གཉིས་པ་དེ་ལ་ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་། གོམ་པ་མདུན་སྤོས། ནུས་པ་མཉམ་སྤུངས། ད་ལྟ་བར་དུ་ག་རེ་གོམ་པ་མདུན་ལ་སྤོས། ག་རེ་ནུས་པ་མཉམ་ལ་སྤུངས། ད་ང་ཚོ་ཞིབ་ཕྲ་ཅན་ཅིག་ལྟ་ག་འགྲོ་བ་ན། ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་རིགས་གཅིག་གིས། གཞི་རིམ་མི་མང་གི་ལས་འགུལ་ཡིན་ལབ་ནས་ཕྱི་རྒྱལ་ཡུལ་གྲུ་ཁག་དང་གཞིས་ཆགས་ཁག་ཚང་མ་ནས་ཡར་གོམ་པ་སྤོས་ནས་ཡོང་བ་རེད། རྡ་རམ་ས་ལ་བྷ་སི་ཀེཊ་གྷ་རའུན་ཌི་སྒང་ལ། ནུས་པ་དེ་བྷ་སི་ཀེཊ་གྷ་རའུན་ཌི་སྒང་སྤུངས་པ་རེད། འདི་གི་གྲུབ་འབྲས་དེ་ལོ་འདི་གི་ལོ་ལ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་རེད། དེ་ནི་དེ་དང་མཉམ་པོ། སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་མེད་མཁན་མི་གཅིག་སུ་ཡོད་རེད་ཟེར་ན། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་རེད། ཁྱེད་རང་ཚོ་རྒྱབ་སྐྱོར་བྱེད་མཁན་དེ་གས་དེ། ངས་ད་ག་ལེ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 ་དཔང་རྟགས་མཉམ་པོ་བཤད་ཡོང་གོ། ཁྱེད་རང་ཚོ་ཁས་ལེན་ཐུབ་པ་བྱེད་རོགས་གྱིས། རྒྱལ་ཁབ་དང་མི་རིགས་གཙོ་བོ་བྱས་ནས་འགན་འཁུར་རོགས་གྱིས། ཡ་མི་མང་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་མི་མང་རྣམ་པ་ཚོ་གི་ཐུགས་ལ་ག་རེ་དགོངས་དགོས་རེད་ལབ་པ་ན། ད་བཀྲ་ཤིས་སྟོབས་རྒྱལ་ཡང་ག་དུས་བདེན་པ་ཅིག་བཤད་ག་ཡོང་གི་ཡོད་ན། ག་དུས་བདེན་པ་ཅིག་བཤད་རོགས་བྱེད་ཡོང་བསམ་ནས་སྒུག་བསྡད་ཡོད་པ། ད་དེ་རིང་བདེན་པའི་ནང་ནས་བདེན་པ་ཅིག་བཤད་ཀྱི་ཡིན་ད། བདེན་པའི་ནང་ནས་བདེན་པ་དེ་ག་རེ་རེད་ལབ་པ་ན། བཀྲ་ཤིས་སྟོབས་རྒྱལ་ཁོ། ག་རེ་ཡིན་ན་མེད་ན་ཡིན། ཟམ་གདོང་རིན་པོ་ཆེ་ལ་ཁ་གཏོང་གི་རེད་ད་ལབ་བསྡད་བྱུང་། དེ་ཡི་ཐོག་ལ་གཞི་བཞག་ནས་དང་པོ་དེ་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གཅིག་དང་། ཟམ་གདོང་རིན་པོ་ཆེ་བཀའ་སློབ་གཅིག་གཉིས་དེ་ལ་གཞི་བཞག་འདུག་བཤད་ཡིན། འོ་ཡ། ད། ཁ་སང་ཉི་མ་ངས་ལབ་པ་རེད། རྨོངས་དད་ཟེར་གྱི། ཆོས་ཅིག་བྱས་ན་རྨོངས་དད། ཆབ་སྲིད་བྱས་ན་རྨོངས་དད། ད་ཆོས་ཀྱི་རྨོངས་དད་འོག་ཐོན་དགོས་ཀྱི་ཡོད་པ་ན། བླ་མ་དང་སྤྲུལ་སྐུ་མཁན་པོ། མཁས་པ་མང་པོ་རེད། འདིའི་འོག་ནས་ཐོན་ཐུབ་ཀྱི་རེད་ངས་ཞུ་རྒྱུ་བྱུང་། ཁོ་རྨོངས་དད་བྱེད་དགོས་ན་ཁོ་སྒེར་གཅིག་གི་དཀའ་ངལ་རེད། ང་ཚོ་སྤྱི་ཚོགས་ལ་འབྲེལ་བ་གང་ཡང་མེད། ཆབ་སྲིད་ཀྱི་རྨོངས་དད་དེ། ཉེན་ཁ་ཆེན་པོ་ཞེ་པོ་ཅིག་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཉེན་ཁ་ཆེན་པོ་དང་། ད་ག་ནང་བཞིན་སྒེར་གཅིག་གི་ཆོས་ཕྱོགས་བྱེད་པ་ན་ཉེས་དམིགས་ཆེན་པོ་ཞེ་པོ་ཅིག་རེད། ད་ཆབ་སྲིད་རྨོངས་དད་འོག་ནས་སུས་གཏོང་གི་རེད་ཟེར་ན། ད་ང་ལུག་རྫི་གིས་སྟོན་མ་ཐུབ་པ་ཡིན་ན་གཏོང་མཁན་ཕལ་ཆེར་མེད་བསྡད་པ་ཅིག་100%་རེད། ད་འདོད་པ་ཁེངས་པ་དང་མ་ཁེངས་ཡོང་གི་རེད། ད་ཆབ་སྲིད་ཀྱི་རྨོངས་དད་འོག་ནས་སྟོན་དགོས་དུས། ད་སྔོན་མ་མ་འགྲིག་པ་དེ་གས་དེ་ཚང་མ་འགྲེལ་བཤད་རྒྱག་དགོས་བྱེད་ཀྱི་རེད་མ་གཏོགས་འདུག་བཞག་བཞག་པ་ན་རྨོངས་དད་འོག་ནས་ཐོན་ཐུབ་པའི་གནས་སྟངས་ཡོད་མ་རེད། སྔོན་མ་མ་འགྲིག་མཁན་དེ་སུས་བྱུང་བ་རེད་ཟེར་ན། ད་ད་ལྟ་བར་དུ་ང་རང་ཚོ་གི་འགོ་བྱེད་དེ་ཚོ་གིས་བྱུང་བཞག་པ་ཅིག་སྐྱབས་མགོན་རིན་པོ་ཆེ་གོང་དུ་སྤེལ་བའི་གི་ཚང་མ་གི་ང་ཚོ་མགོ་སྐོར་འོག་བཙུགས་བཞག་པ་ཅིག་ད་ང་ཚོ་གི་རྨོངས་དད་བྱས་བཞག་པ་ཤ་སྟག་ཅིག་ད་དེ་ག་འདྲས་སེ་འགྲེལ་བཤད་རྒྱག་པ་ཡིན་ན། ང་ཚོ་མི་འབོར་དེ་གི་100་ནས་70%་ཐམ་པ་དེ་རྨོངས་དད་བྱེད་མཁན་རེད། དེའི་ནང་ནས་15%་ཅིག་ག་རེ་ཡོད་རེད། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་དང་འབྲེལ་བ་ཡོད་པ་དེ་ནི་ཁོ་ཏག་ཏག་འགྲོ་ཐུབ་མཁན་ཅིག་དང་འགྲོ་མཁན་ཅིག་རེད། ད་15%་ལྷག་སོང་ཨ། དེ་རྒྱ་གར་སྐད་རྒྱབ་ན་ཅ་ཏུར་ལབ་ཀྱི་རེད། དཔེ་དཀྲུག་ཤིང་། སྒེར་གྱི་ཁེ་ཕན་ལ་ལྟ་མཁན། ལས་ཐོག་གི་སྲིད་སྐྱོང་ཡིན་འགྲོ། ད་མ་འོངས་པར་ཅིག་སྲིད་སྐྱོང་ཆགས་རྒྱུ་དེ་འདྲའི་སྐབས་ལ་འགྲོ་ནས་དཔེ་སྒེར་གྱི་ཁེ་ཕན་ལ་ལྟ་ནས་དེ་གི་དཀྲུག་ཤིང་རྒྱབ། ད་གིན་རྨོངས་དད་བྱེད་བསྡད་མཁན་མི་70%་ཐམ་པ་དེ། དེ་ཚོ་ཁ་ལ་བཏགས་འགྲོ་དགོས་རེད། དེ་ག་འདྲས་ལབ་པ་ན། རྨོངས་དད་བྱེད་མཁན་དེ་ཚོ་དེ། འདུག་སེ་ནས་དེ་སྐྱབས་མགོན་རིན་པོ་ཆེ་མཁྱེན་ལབ་པས། སྐར་མ་50་ནས་སྐྱབས་མགོན་རིན་པོ་ཆེ་མཁྱེན་དང་སྐྱབས་མགོན་རིན་པོ་ཆེ་དེ་བདེན་པ་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་གི་ལ་གཞི་བཞག་ནས་འགན་ག་རེ་འཁྱེར་དགོས་འདུག་དེ་འཁྱེར་ཡོད་མ་རེད་ད། འདུག་སེ་ནས། ད། འོས་བསྡུ་ཆེན་མོ་འགྲོ་ལས་སྲིད་སྐྱོང་ཞིག་བླུག་སྤྱི་འཐུས་ཤིག་བླུག་དགོས་ན། སུ་བླུག་དགོས་རེད་ལབ་ད་འདུག་སེ་ནས་ཧ་གོ་གི་མ་རེད་དུས་རྟག་ཏུ། དེ་ནས་བློ་བཟང་སེང་གེ་བླུག་དགོས་རེད། སྤེན་པ་ཚེ་རིང་བླུག་དགོས་རེད། དེ་བློ་བཟང་སེང་གེ་ག་འདྲས་བླུག་དགོས་རེད། ཡག་ག་རེད་ཟེར་འདུག་སུ་གིས་ལབ་འདུག་ཟེར་ན། རྡོ་རྗེ་གིས་ལབ་འདུག་ཟེར། དེ་ལས་ལྷག་པ་གི་སོ་སོ་གིས་ཉམས་ཞིབ་བྱས་ནས་ཁོ་ཡག་པོ་ཡོད་མཐོང་ཐུབ་ཡོད་མ་རེད། ལྟ་ཤེས་ཡོད་མ་རེད། ད་སྤེན་པ་ཚེ་རིང་ཡག་པོ་ཡོད་ལབ་འདུག་ཡང་དུས་ཚོད་ཅིག་སླེབས་པ་དང་། ཡང་སུ་གིས་ལབ་འདུག་ཟེར་ན། ཡེ་ཤེས་དང་སྒྲོལ་མ་ཆོས་སྐྱིད་སུ་ནས་གཅིག་ལབ་ཀྱི་འདུག་ལབ། ད་འདི་ལ་ཁས་ལེན་བཞག་པ་ཅིག་རེད། རྨོངས་དད་ལབ་ན་ག་རེ་རེད་ལབ་སོང་། ཧ་མ་གོ་བ་ཁས་ལེན་བཞག་པ་དེ་རྨོངས་དད་རེད། ད་ང་བཀྲ་ཤིས་སྟོབས་རྒྱལ་རྣམ་པ་ཚོ་རྨོངས་དད་འོག་ནས་ཐོན་པ་ཡིན་ན། ག་ལ་གང་འཚམ་ཐོན་ཐུབ་པ་བྱུང་ན་ང་ལ་ག་རེ་ལབ་ན་མ་ལབ་ཁྱད་པར་འགེལ་དགོས་ཀྱི་མེད། ད་རྣམ་པ་ཚོ་རྨོངས་དད་འོག་ནས་ཐོན་ཐུབ་པ་ཡིན་ན། ཆོས་ཕྱོགས་ཀྱི་བྱ་བ་ཡིན་ན་བཟང་པོ་ཅིག་དང་འཇིག་རྟེན་གྱི་བྱ་བ་ཡིན་ན་འགྲིག་པ་ཅིག་བརྩི་གི་ཡོད། འོ་དེ་ཡིན། ད་དང་པོ་དེ་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་འདུག་གསན་རོགས་གྱིས་ཡ། དངོས་གནས་དྲང་གནས་ཀྱི་བོད་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བའི་དཀའ་ངལ་ཅིག་དང་། བོད་ཀྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ད་བོད་མི་རིགས་རིག་གཞུང་དང་བཅས་པ་རྩ་བརླག་འགྲོ་དང་མུ་མཐུད་ནས་གནས་ཀྱི་དེ་འདྲའི་གི་ཆག་འཇིག་གི་དུས་ཚོད་ཅིག་ལ་ཡ་ད་སྐྱེས་པའི་མི་ཡིན། གོ་ཆོད་ནས་མ་ཆོད་ནས་དུས་ཚོད་འདི་འདྲ་ཞིག་སྐབས་ལ་ཡ་ད་དཀའ་ལས་རྒྱག་མཁན་གྱི་མིའི་གྲས་ལ་ཅིག་སྐྱེས་པ་དེ་གཟི་བརྗིད་ཡིན། རླབས་ཆེན་ཡིན་བསམ་དྲན་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་བོད་སྤྱི་པའི་དོན་དག་དེ་ང་ཚོ་ཚང་མ་ལ་ཕྱར་བ་གྲུ་འདེགས་བྱས་ནས་ལས་ཀ་བྱ་ཡ་ཅིག་རེད་མ་གཏོགས་ང་མི་གཅིག་གི་ཕོ་རྒོད་པོ་དང་ང་མི་གཅིག་གི་འཇོན་པོ་རྒོད་པོ་བཏང་ནས་འགྲུབ་ཐུབ་ཡ་ཡོད་མ་རེད་ལ། ད་བར་དུ་བྱུང་བ་དེ་ང་མི་གཅིག་གི་འཇོན་པོ་རྒོད་པོ་བཏང་ཆོག་ག་གེ་མེད། ང་ཚོ་མང་ཚོགས་དངོས་གནས་དྲང་གནས་ཡིད་ཆེས་བྱས་དད་པ་དམ་ཚིག་རི་བཙུགས་པ་ནང་བཞིན་ཅིག་བསྡད་ནས་དེ་འདྲ་ཅིག་གི་འོག་ནས་ད་ཚང་མས་སེམས་ཁུར་བླངས་ནས་ད་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན་དུས་ཙང་ནས་ད་ང་རང་ཚོ་ག་ཚོད་རེད། མཆོད་རྟེན་འུ་ཤུ་བ་ནས་བང་རིམ་བསྐལ་པ་ཟེར་ལབ་པ་ནང་བཞིན་ཅིག་ང་ཚོ་མིག་མེད་ཤུལ་མེད་ཅིག་ད་བཏང་ཐུབ་ཡོད་མ་རེད། སྟོབས་དང་ནུས་པའི་ཆ་ནས་རྒྱ་མིས་བོད་པ་ཤུལ་མེད་གཏོང་ཡག་གི་ནུས་པ་ཡོད་རེད་དེ་ཡིན་ནའི་ཁག་པོ་ཅིག་ལ་བསྡད་བསྡད་ཡོད་རེད། ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ས་ཡ་6་འདི་ཉུང་ཉུང་ཅིག་རེད། ལུང་པ་ཆུང་ཆུང་ཅིག་རེད་དེ་ཡིན་ནའི་འཛམ་བུ་གླིང་ག་ས་ག་ནས་དོ་སྣང་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ང་ཚོ་དེ་འདྲའི་ཅིག་གི་ད་གནས་སྐབས་ལ་སྐྱེས་དེ་ནས་ང་ཚོ་མི་རབས་ཅིག་ཆགས་བསྡད་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལ་དངོས་གནས་སྡུག་ས་ཅིག་ནས་བསམ་བློ་བཏང་ན་སེམས་སྐྱོ་བའི་རང་བཞིན་ཞིག་མ་གཏོགས་མི་འདུག་སྟེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་དངོས་གནས་དྲང་གནས་མི་ཐོག་དེ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ད་ལོ་རྒྱུས་ནང་ལོགས་ལ་འཁོད་ཡག་གི་མི་ཐོག་ཅིག་ཆགས་བསྡད་ཡོད་རེད། མི་རབས་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མའི་ཅིག་སེམས་ནང་ལོགས་ལ་ཡ་ད་ང་བོད་གངས་ཅན་པ་རྩམ་ཟན་དེ་འདྲ་ཡིན་ན་ང་སྐྱེས་པ་ཡིན་ད་བསམ་པའི་ཐོག་ནས། གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་གིས་ང་ཚོ་བློས་ད་ག་ཙམ་སྐྱེལ་གྱི་ཡོད། འགན་ད་ག་ཙམ་སྐྱེལ་གྱི་ཡོད། དེ་འདྲ་སོང་བ་ཡིན་དུས་ཨ་ཙི་ད་ངས་ལས་རྒྱུ་འབྲས་དཔང་པོ་ཞིག་དང་ངོ་ལྐོག་མེད་པ་ཞིག་གིས་སོ་སོ་མཐའ་མ་ཤི་ཁ་ལྷ་མོ་དེ་ལ་ཡ་འགྱོད་པ་མེད་པའི་ཐོག་ནས་ཤི་ཐུབ་པ་ཞིག་བྱེད་ཨ་བསམ་པ་ཞིག་དེ་བསམ་བློ་བཏང་དགོས་རེད། འཕྲལ་སེལ་གྱི་ཉི་མ་གང་འཁྱོལ། ཁེ་བཟང་གང་ཡོད་ཁེ་གང་ཡོད་ལ་ཡ་བསམ་བློ་བཏང་རྒྱུ་དེ་ཨ་རོ་དེ་འདྲས་མེད་པ་ཞིག་གིས་ལས་ཀ་གང་དང་གང་ཡིན་ནའི་རྒྱབ་མདུན་ངོ་ལྐོག་མེད་པ། བསམ་པ་རྣམ་དག་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གསན་པ། ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་གསན་པ་ནས་བྱས་ནས། ད་ང་ཚོ་ཅིག་མདོ་བཤད། གཡོ་སྒྱུ་དང་ཁྲམ་པ་བཤད་ནས་དེ་ཕོད་ཡ་རེད་འདུག་དེ་ཕོད་གི་མ་རེད། ཕལ་ཆེར་ཕལ་ཆེར། འདི་བཀའ་སློབ་འདི་གསན་པའི་རྗེས་ལ་མི་མང་ཚང་མ་མདུན་ལ་དོན་ནས་གོམ་པ་མདུན་སྤོས་བྱེད་དགོས་ཡ་དེ་རང་བཞིན་གྱི་རེད་ལ། རྣམ་པ་ཚོ་གི་གནང་གི་རེད། འདི་རེ་བ་ཡོད། ད་ང་རང་ཚོར་ཆ་བཞག་པ་ན་འདི་བཀའ་སློབ་འདི་སྔོན་མ་ནས་ང་ཉན་མྱོང་། རྒྱུ་མཚན་དེ་འདྲ་ཞིག་བཞག་ནས་ངས་ག་རེ་བྱས་ཡོད་ལབ་པ་ན། བོད་ཀྱི་གསོ་བ་རིག་པ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་ཕྱུག་པོ་ལམ་ཁྲིད་ཐུབ་ཀྱི་རེད་ལབ་ནས། ལོ་གཅིག་གང་ཚང་བཏང་པ་ཡིན། གྲུབ་འབྲས་ཐོན་པ་གང་ཡང་བྱུང་མེད། འོ་ཡ། སྐྱབས་མགོན་རིན་པོ་ཆེ་གི་རྡོ་རྗེ་གདན་ནས་བཀའ་སློབ་ཅིག་དེ་ལ་གཞི་བཞག་ནས། རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་ཅིག་ཕུལ་ཐུབ་པ་ཡིན་ན་ང་ཚོ་མི་མང་གིས། ང་ཚོ་མི་མང་ཚང་མ་གཅིག་སྒྲིལ་ཆགས་ཡ་གི་100%་རེད་ཤག་དེ་བྱས་ནས་གང་ལོ་གཅིག་བཏང་བ་ཡིན། མཐའ་མ་ལོ་གཉིས་ཧྲིལ་པོ་བཏང་བ་ཡིན། ད་ང་མི་གཅིག་གི་མི་ཚེ་གི་ནང་ལ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མི་འགའ་ཤས་ཀྱིས་མི་ཚེ་ཧྲིལ་པོ་གང་ཚང་བཏང་དགོས་རེད། ད་ག་ནང་བཞིན་རང་སྲོག་བཏང་མཁན་མང་པོ་རེད། དེ་གའི་དེ་ག་ལ་གཞི་བཞག་པ་ན་ངའི་ལོ་གཉིས་དེ་ག་ཡི་མ་རེད། ཡིན་པ་ནས་ད་ལྟ་སྤྱི་ཚོགས་ནང་ལ་ཉི་མ་གཅིག་བཏང་མ་ཐུབ་མཁན་དང་བཏང་མ་ཕོད་མཁན་གྱི་མི་མང་པོ་རེད། དེ་འདྲས་ལ་ད་མཉམ་པོ་ལ་ཀམ་པེར་བྱས་པ་ན་ངའི་ལོ་གཉིས་དེ་དངོས་གནས་ཡག་པོ་བཏང་ཐུབ་ཤག་ང་རང་ང་རང་ལ་སྤོབས་པ་བྱས་ཇི་ལྟར་ང་རང་ང་རང་ལ་ཨེ་པི་རི་ཤི་ཨེཊ་བྱེད་ལོ་ཡ་བྱས་ཡོད། དེ་བདེན་པ་ཡིན། ད་ཡང་ལབ་ཀྱི་རེད། ད་བཀྲ་ཤིས་སྟོབས་རྒྱལ་ཁོ་ག་རེ་བྱེད་མྱོང་ཡོད་རེད་ལབ་ཡ་ཅིག་བྱས་ཡོད། ད་དེ་རེད། ད་རྣམ་པ་ཚོ་དེ་གསན་དང་། ཟམ་གདོང་རིན་པོ་ཆེ་བཀའ་སློབ་དེ། ངའི་མི་ཚེ་ནང་གང་བྱས་པ་དེ་བླ་མའི་བཀའ་སྒྲུབ་ཡག་དང་བླ་མའི་ཞབས་ཏོག་སྒྲུབ་ཡག་གི་བསམ་བློ་རང་གིས་བྱས་པ་མ་གཏོགས་ངས་མི་རིགས་བསམ་བློ་གཏོང་གི་ཡོད་མ་རེད། རྒྱལ་ཁབ་ཀྱི་བསམ་བློ་གཏོང་གི་ཡོད་མ་རེད། ཆབ་སྲིད་ཀྱི་བསམ་བློ་གཏོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོས་དེ་འདྲའི་ཅིག་གི་གཟིགས་སྣང་ཞིག་བྱུང་ནས་དགོངས་དག་གནང་གི་ཡིན་ན། གཅིག་བྱས་ན་དགོངས་དག་གནང་ཡས་དེ་ནོར་ཡོད་རེད། དེ་ང་རའི་ངོས་ནས་བྱས་ན་ངས་མི་རིགས་ལ་ཤ་ཞེན་བྱས་ནས་སྤྱི་ཚོགས་ལ་ཤ་ཞེན་བྱས་ནས་དེ་ཞུ་བྱས་པ་རེད་བསམ་པའི་འདུན་པ་ཡོད་མ་རེད་ལ། ང་རང་དེ་འདྲ་བྱེད་ཀྱི་ཡིན་པ་ཅིག་མཐོང་བྱུང་མེད། ཡ། ད་མི་མང་རྣམ་པ་ཚོ་ཟམ་གདོང་རིན་པོ་ཆེ་བཀའ་སློབ་འདུག་སེ་ཉན་ཡིན་པ། ད་འདི་ནང་ལ་ག་རེ་གསུངས་ཤག་ལབ་པ་ན། ག་རེ་བྱས་པ་དེ་བླ་མ་དེ་གི་བཀའ་ཡིན་གསུངས་སོང་། བླ་མ་སུ་རེད། བླ་མ་སྐྱབས་མགོན་རིན་པོ་ཆེ་རེད་པས་ཟེར་ན་མ་རེད་ད། དེ་ནས་ཡང་ན་བླ་མ་སུ་རེད། ཁྲི་བྱང་རིན་པོ་ཆེ་རེད། ཁྲི་བྱང་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་གཉིས་ཀྱི་བར་གྱི་འབྲེལ་བ་དེ་སྔོན་མ་ནས་ཡག་པོ་ཡོང་བའི་འབྲེལ་བ་ཅིག་རེད་ཤག་དགེ་རྒན་དགེ་ཕྲུག་གི་འབྲེལ་བ་ན་རེད། ད་དེ་ཆོས་ཕྱོགས་ཀྱི་འབྲེལ་བ་ག་རེ་ཡིན་པ་ན་ཡིན། ཁྲི་བྱང་རིན་པོ་ཆེས་ག་རེ་གསུངས་ཤག་ལབ་ན། ཁྱེད་རང་ཆོས་ཀྱི་འཁོར་ལོ་བསྐོར་གྱི་རེད་ཟེར་ནས་རེ་བ་ཆེན་པོ་ཞེ་དྲག་བྱས་པ་ཡིན། ད་ཁྱེད་རང་སྲིད་ཀྱི་འཁོར་ལོ་བསྐོར་གྱི་འདུག་ཨ་གསུངས་ཤག་ད་འགྲིག་གི་འདུག་སྲིད་བྱེད་ཤོག་ལབ་ཤག་དེ་ལས་ལྷག་པ་གི་སྲིད་ཡག་པོ་བྱེད་ཤོག་ཨ། དེ་གསུངས་མེད་པ་དེ་གསལ་པོ་ཧ་གོ་ཐུབ་འདུག་ཨ། མི་ཚེ་གང་ཚང་གནང་བཞག་པ་དེ། མི་རིགས་ཀྱི་ཆེད་དུ་མེད། རྒྱལ་ཁབ་ཀྱི་ཆེད་དུ་མེད། ཆབ་སྲིད་ཀྱི་ཆེད་དུ་མེད། གསུང་གི་འདུག་ཨ། ད་བཀའ་བློན་ཁྲི་པ་ཅིག་མི་རིགས་ཀྱི་ཆེད་དུ་མིན་པ། རྒྱལ་ཁབ་ཀྱི་ཆེད་དུ་མིན་པ། འོ་ཆབ་སྲིད་ཀྱི་ཆེད་དུ་མིན་པ། ཁྱེད་རང་ཚོ་གིས་གཟེངས་རྟགས་ཕུལ་བ་དེ་ནོར་བ་རེད། ང་ལ་འདུན་པ་གང་ཡང་མེད་ཟེར་གསུངས་འདུག་ཞེད་སྣང་མི་འདུག་ཞེད་སྣང་བཀའ་སློབ་འདི་གི་ཉན་པ་ན། ག་རེ་བསམ་ཚར། ད་ཁྱེད་རང་ཚོ་ག་རེ་བསམ་དགོས་ཀྱི་རེད། བསམ་བློ་བཏང་ཁྱེད་རང་ཚོ། ད་དུང་རྒྱལ་བ་རིན་པོ་ཆེ་གི་ཕྱག་གཡས་པ་རེད་ད་ལབ་བསྡད་མཁན་འདི་ཚོ། ད་ཕྱག་གཡས་པ་དེ་གི་དེ་འདྲས་གསུང་གི་རེད་པས། དེ་ག་འདྲས་རེད་ལབ་པ་ན། ད་བཀའ་བློན་ཁྲི་པ་བསྐོས་པ་རེད་དེ། བཀའ་བློན་ཁྲི་པ་གི་བསམ་བློ་ནང་ལ་རྒྱལ་ཁབ་དང་མི་རིགས། འོ་ཡ། ཆབ་སྲིད། ཞེན་ཁོག་ཅི་ཡང་ཡོད་མ་རེད་ད། དེ་མེད་པ་རང་རེད། གསལ་པོ་རེད། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གི་ལྡོག་ཕྱོགས་ལ་མ་ཤེས། སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་མཐུན་པ་གི་ཕྱག་ལས་གནང་ཡོད་ཡོད་མ་རེད། དེ་ག་འདྲས་རེད་ལབ་པ་ན། ད་ང་ཚོ་བོད་ནས་སླེབས་ནས་དེ་བཙན་བྱོལ་སླེབས་ནས་གཅིག་གང་ཡོད་མ་རེད། ད་ཡིན་པ་ན་སྐྱབས་མགོན་རིན་པོ་ཆེ་གི་ཕུགས་ཐག་རིང་པོ་གི་དགོངས་པ་བཞེས་ནས། མ་འོངས་པ་བོད་མི་སྒྲིག་འཛུགས་དེ་བོད་དོན་བདེན་མཐའ་མ་གསལ་བར་དུ། རང་ཁ་རང་གསོ་བྱེད་ཐུབ་ཡག་གི་འབད་བརྩོན་གཞི་བཞག་ནས། ས་ཆ་ཉོ་དགོས་ས་ས་ཆ་ཉོ། ཟ་ཁང་རྒྱག་དགོས་ས་ཟ་ཁང་། ཚོང་ཁང་ཉོ་དགོས་ས་ཚོང་ཁང་། དེ་ཚང་མ་བཙོང་བཞག་པ་རེད། བཙོང་དུས་ག་རེ་ལབ་ཡོད་རེད། ད་བོད་མི་སྒྲིག་འཛུགས་ལ་དེ་དུས་བོད་གཞུང་རེད། བོད་གཞུང་ལ་བུ་ལོན་ཞེ་པོ་འདུག་ཟེར། བཙོང་དགོས་འདུག་སྒོར་མོ་100བྱས་པ་དེ། སྒོར་མོ་20ལ་བཙོང་། སྒོར་མོ་10དེ་བུ་ལོན་སྤྲད། སྒོར་མོ་10དེ། བེང་ནང་ལོགས་སྒོར་མོ་80དེ་གྱོང་ཁྱེར་བསྡད་པ་རེད། ད་དུང་མི་མང་གིས་ལབ་ཀྱི་ཡོད་རེད། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཆགས་ནས་ང་ཚོ་བོད་གཞུང་གི་བོང་གུ་དོན་ཡོད་མ་རེད། ཡིན་པ་ནི། གལ་སྲིད་ཟམ་གདོང་རིན་པོ་ཆེ་མ་སླེབས་ན་བོང་གུ་དོན་པ་རེད། དོན་འགྲོ་གི་རེད་ལབ་རེད། དེ་མ་རེད་ད། ཟམ་གདོང་རིན་པོ་ཆེ་གིས་བོང་གུ་བཏོན་པ་རེད། དེ་གསལ་པོ་རེད། ད་ཡིན་པ་འདི་གི་ལྡོག་ཕྱོགས་ག་རེ་བྱུང་བ་རེད་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་རེད། བརྒྱ་ཆ་70ཐམ་པ་དེ་ཆབ་སྲིད་ཀྱི་རྨོངས་དད་འོག་བསྡད། བརྒྱ་ཆ་15ཅིག་ཡག་ཐག་ཆོད་རེད། ད་བརྒྱ་ཆ་15དེ་གིས་ག་རེ་བཤད་བཤད་རེད་ལབ་སོང་ང་། ད་འདི་ཚོ་གིས་བཤད་བཞག་པ་རེད། སྐད་ཆ་བཀྲམ་བཞག་པ་ཅིག་རེད། འདི་ལྷག་པ་གལ་དགོས་ཀྱི་མ་རེད། དེ་མིན་པ་ཟམ་གདོང་རིན་པོ་ཆེ་ཁོང་རང་གིས་གསུངས་འདུག་ཨ། དེ་རེད། ད་དཔེར་ན་ང་ཚོ་ཆ་བཞག་པ་ན། གཅིག་ཕ་མའི་གི་འདོད་པ་ལ་གཞི་བཞག་ནས་ཆང་ས་བརྒྱབ་བཞག་མཁན་དེ་མི་ཚེ་གང་ཚང་། བུ་བྱས་ན་བུ་མོ་དེ་ལ་བློ་གཏད་ཀྱི་མ་རེད། བུ་མོ་བྱས་ན་བུ་དེ་ལ་བློ་གཏད་ཀྱི་མ་རེད། ད་ཕ་མའི་བཀའ་བརྩིས་ནས་བརྒྱབ་བཞག་པ་ཅིག་རེད། ད་ག་རེད་དོ། འདི་ནང་བཞིན་ཅིག་སོ་སོ་འདོད་པ་བྱས་ནས་བརྒྱབ་བཞག་ཆོག་བྱས་ན། ག་རེ་ཡིན་ན་མཉམ་དུ་མཉམ་རུབ་འགན་འཁྱེར་གྱི་རེད་བ། དེ་འདྲས་མ་རེད་ད། དེ་བྱས། ད་ཟམ་གདོང་རིན་པོ་ཆེ་དེ་འདྲས་གསུང་དགོས་དེ་ག་རེ་ཆགས་ཟེར་ན། དུས་རྟག་ཏུ་མི་ག་འདྲས་ཕྱིན་པ་ནས། མ་བིན་གཡོ་སྒྱུ་ཁྲམ་པ། མེན་པ་རེད་ཡིན་ལབ་འགྲོ་མཁན་དེ་མཚམས་མཚམས། རང་བཞིན་གྱི་བདེན་པ་དེ་འདོན་དགོས་རེད། ད་འདི་ཉིན་མོ། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་མགོ་སྐོར་ལ་བཏང་བཞག་པ་དེ་གས་དེ་བདེན་པ་འདོན་པ་རེད། དེ་ཧ་གོ་ཐུབ་དགོས་ཁྱེད་རང་ཚོ། སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གཉིས་མི་སྡུག་ག་ཡོད་མ་རེད་ཁ་སང་འགྲེལ་བཤད་ཡག་པོ་ཡིན་པ་ནས་ཁོ་གཉིས་ཀྱིས། བྱེད་དེ་གལ་ཆེ་མར་འཇོན་དེ་གལ་འཇོན་མར་དཀྲུག་ཤིང་རྒྱག་དང་སྡུག་ག་མ་བྱེད་ཡིན་ན་བྱེད་ཀྱི་ཡིན་ལས་ཀྱི་ཡིན་ལབ་ཡོད་རེད་ད། བྱེད་ཀྱི་ཡོད་ལ་དེ་འདྲའི་འབོར་ཤོག་བཤད་ཡོད་མ་རེད་ད། ད་ག་འདྲའི་འབོར་ཤོག་བཤད་ཤག་མཐོང་ཆུང་ག་ཚོད་ཅིག་བཞག་མི་མང་དེ་གྱིས་བསམ་སྟངས་དེ་ཡ། ཐུབ་ཚོད་རེད་བ་སྐད་ཆ་དེ་ཚོ་དཀོན་མཆོག་གསུམ། བརྒྱ་ཆ་མཐོན་པོ་དེ་འདྲའི་ཞིག་ག་ནས་ང་ཚོ་བཀའ་བློན་ཁྲི་པ་བསྐོས་ད་དེ་འདྲའི་བཤད་ཡོང་ན། ད་དུང་ཟམ་གདོང་རིན་པོ་ཆེ་བཀའ་བློན། རྒྱལ་བ་རིན་པོ་ཆེ་གི་ཕྱག་གཡས་པ་རེད་ད་ཟེར་དེ་ཚོ། ང་རང་ཚོ་དཀོན་མཆོག་གསུམ། སེམས་པ་སྐྱོ་དགོས་ཡ་ཅིག་རེད། ང་ཚོ་དེ་འདྲའི་ཞིག་ནོར་ཤག་བསམ་ནས། ད་དེ། མི་མང་ཚང་མ་རྩ་ལ་འཁྱོལ་བ་བྱེད་རོགས་བྱེད། མ་འོངས་པ་ལ་དེ་དང་དེ་འདྲ་བ་དེ་ང་ཚོ་སྔོན་འགོག་བྱེད་དགོས་ད་ཧ་གོ་ཐུབ་ཡ་དེ་གཙོ་བོ་གཙོ་བོ་ཆགས་ཀྱི་འདུག་དེ་རེད་ད། ད་ང་བཀྲ་ཤིས་སྟོབས་རྒྱལ་ག་རེ་ཡོད་རེད། ཟམ་གདོང་རིན་པོ་ཆེ་འབྲེལ་བ་གལ་ཁུ་ཆུ་ཡོད་མ་རེད། ད་དུང་མི་གི་ང་ལ་ཁ་བཏང་གི་ཅིག་རེད། ནང་མི་དེ་ཚོ་གཟན་པོ་ཅིག་རེད། ཁྱད་པར་གང་མེད། མི་མང་དེ་གས་དེ་ཆབ་སྲིད་ཀྱི་གོ་རྟོགས་འཕེལ་བ་ཡིན་ན། ཆབ་སྲིད་ཀྱི་རྨོངས་དད་འོག་ནས་ཐོན་པ་ན་ང་བཀྲ་ཤིས་སྟོབས་རྒྱལ་གྱི་ཆོས་ཕྱོགས་ཀྱི་བྱ་བ་ན་བཟང་པོ་ཅིག་དང་འཇིག་རྟེན་གྱི་བྱ་བ་ན་འགྲིག་པ་བརྩི་གི་ཡོད་ལབ་དེ་རེད། ད་མི་མང་མང་པོ་ཅིག་ཡང་མི་གཡོ་སྒྱུ་ཁྲམ་པ་དེ་ཚོ་བེད་སྤྱོད་ནས་ལབ་ཀྱི་རེད། དེ་ཟམ་གདོང་རིན་པོ་ཆེ་མཁས་དབང་ཡིན་པའི་གི་མཁས་དབང་གི་སྐད་ཆ་བཤད་སྟངས་རེད་ད་ཟེར་གྱི་རེད། ད་དེ་སུ་རེད། ཕྱོགས་གཅིག་ད་འདི་བཤད་ཁ་ཅིག་རང་གི་རང་ཅིག་ད་ཅིག་གུན་གསབ་རེ་བྱས་ནས་རང་གི་རང་མགོ་སྐོར་བཏང་ནས་སེམས་གསོ་རེ་བྱས་ནས། དེ་སྐྱབས་མགོན་རིན་པོ་ཆེ་གི་ལས་ཤོག་གྱིས་ཤོག་ལབ་ཡ་དེ་གི་ལྡོག་ཕྱོགས་རེད། ཟམ་གདོང་རིན་པོ་ཆེ་མཁས་དབང་ནས་སྐད་ཆ་དེ་འདྲ་གསུང་དགོས་ན་དེ་ཟམ་གདོང་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་མཁས་དབང་མིན་པ་ཅིག་དང་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་བརྩི་གི་ཡོད་མ་རེད། འདི་གསལ་པོ་རེད། འདི་ན་དཀར་པོ་རེད་ད་ལབ་ཀྱི་འདུག་ན་འདི་ནག་པོ་ཡིན་པ་རྟོགས་དགོས་ཀྱི་རེད། འདི་གསལ་པོ་རེད་ད། འོ། ད་གིན་གོ། ད་ཟམ་གདོང་རིན་པོ་ཆེ་རྩ་ཆེན་པོ་ཞིག་རེད་ཡ། རྩ་ཆེན་པོ་ནི་ག་རེ་བྱས་ཡོད་རེད། བྱེད་མེད་དེ་ལས་མེད་ལ་སོང་། ད་དགེ་རྒན་ཡག་པོ་བྱུང་ཡིན་པ་འདྲ་ངས་ངས་མ་བསམ་བློ་གཏང་དགོས་དེ། ད་འདུག་ཅིག་བསམ་བློ་གཏིང་ཟབ་པོ་དང་དགེ་རྒན་ཡག་པོ་ཅིག་བྱུང་མི་འདུག་སུ་འདུག་ད་ཟམ་གདོང་རིན་པོ་ཆེ་གི་དགེ་ཕྲུག་ཅིག་བོད་མི་སྒྲིག་འཛུགས་སྣེ་ཁྲིད་ཀྱིན་ལ་ཡིན་ཞིག་འདུག་གས་མི་འདུག་ཨ། ཡོད་མ་རེད། ག་རེ་ཟེར་ན་སོ་སོ་ལ་སེམས་ཤུགས་དང་ལྷག་བསམ་དང་མི་རིགས་ཀྱི་ཆེད་དུ་རྒྱལ་དགོས་བྱུང་ན། དགེ་ཕྲུག་དེ་ལ་ག་རེ་ལབ་ཀྱི་རེད། ལབ་ཡོད་མ་རེད་ད། ད་བརྗོད་བྱ་དང་དག་ཆ་དང་དེ་འདྲའི་གྲལ་ཕྲན་བུ་ཞིག་ལབ་ཡོད་ཀྱི་རེད། འདི་ལྷག་པ་གི་མི་ཡག་པོ་ཞིག་བཟོ་ཐུབ་ཡོད་མ་རེད། ཡི་གེ་འདྲ་ཞིག་ཀ་ཁ་ག་ང་ཞིག་ལབ་ཡོད་ཀྱི་རེད། འདི་ལྷག་པ་གང་མ་རེད། ད་ཡོད་ན་མེད་ན་ཐུབ་བསྟན་ལུང་རིགས་རེད། ཅིག་བཀའ་བློན་རེད། ཅིག་རེད། སྤྱི་འཐུས་ཅིག་རེད། ཡག་པོ་འདུག་ལབ་དྲང་པོ་ལབ་རེད། དེ་ཟམ་གདོང་རིན་པོ་ཆེ་གི་དགེ་ཕྲུག་བྱས་ནས་རེད་པས་ཟེར་ན། དེ་ངས་ཁས་ལེན་ཐུབ་ཀྱི་མ་རེད། ཁོ་རང་བཞིན་གྱི་མི་ཞིག་ཡིན་སྲིད་ཀྱི་རེད། ཡིན་དགོས་ཀྱི་རེད། ད་མཐའ་མ་དེར་ག་རེ་ལབ་དགོས་ཟེར་ན། ཟམ་གདོང་རིན་པོ་ཆེ་མཁས་དབང་བྱས་ནས་བཀའ་སློབ་གནང་སྟངས་འདི་ཡིན་པ་རེད་ལབ་དགོས་ན་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་མ་རེད་ལབ་དགོས་རེད། དེ་གསལ་པོ་རེད། དེ་ནས་ཡ། རྗེས་ལ་མཇལ་ཡོང་། བཀྲ་ཤིས་བདེ་ལེགས། བའི་ནང་ལ་མཁྱེན་པའི་ངས། སྤྱི་ཟླ་བྱས་ན། སྤྱི་ལོ་བྱས་ན་ཕལ་ཆེར་སྤྱི་ལོ་2017གྱི་ཕལ་ཆེར་སྤྱི་ཟླ་དང་པོ་འཁེལ་གྱི་བསམ་དྲན་བྱུང་། བོད་ཟླ་11པའི་ནང་ལ། ཁ་སང་ད་རྡོ་རྗེ་གདན་ལ་ཡར་དུས་འཁོར་དབང་ཆེན་བྱས་ཚེ་དང་པོ་འཆར་གཞི་འདུག་ཟེར་བ། ཡང་ང་སྨན་བཅོས་བྱས་ད་དེ་འདྲ་གི་ཐོག་ནས་བྱས་ནས་འདི་ཕར་འགྱངས་པ་རེད། ད་འདི་ཕར་ཟླ་གཉིས་འགྱངས་པ་དེ་ད་ལོ་རྗེས་མའི་བོད་ཟླ་11པའི་ནང་ལ་རྡོ་རྗེ་གདན་དུས་འཁོར་དབང་ཆེན་བྱེད་ཡག་གི་རྩིས་འདུག་ཟིན། ཡིན་ནའི་སུས་རྒྱབ་སྐྱོར་བྱེད་མཁན་ཡིན་མིན་དེ་གསལ་པོ་རེད། དེ་ཚོས་ཨུ་ཚུགས་རྒྱབ་བྱས་ད་ང་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་ཡོད་དུས་ཙམ་པ་ང་རྫུན་བཤད་ཐུབ་ཀྱི་མི་འདུག་རང་ངས་དེ་ཞུས་པ་རེད། དེ་ཞུས་པ་དེ་གིས་རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་དེ་ལབ་བཞག་ཡོད། ད་དེའི་སྒང་ལ་རྒྱལ་བ་རིན་པོ་ཆེ་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་གཏོགས་ཅིག་འགྲོ་ཡ་གང་ཡང་ཡོད་མ་རེད། རེད་བ། དངོས་ཡོད་གནས་ཚུལ་ནི་སྐུ་མདུན་མཁྱེན་དགོས་པ་རེད། རེད་བ། ད་དེ་འདྲའི་འདྲ་བོ་ཞིག་རེད། དེ་ཚོ་ད་ཞོར་ལ་ཞུས་བཞག་ན་བསམ་སོང་། ག་རེ་ཟེར་ན་སྤྱི་ཚོགས་ནང་ལོགས་ལ། སྤྱི་པའི་ཐོག་ལ་དེ་ནི་དེ་བླ་མ་སྐྱབས་མགོན་རིན་པོ་ཆེ་དང་གཞིས་ལུས་མི་མང་ལ་བསམ་བློ་བཏང་ནས་ལས་ཀ་བྱེད་མཁན་བྱས་ན། ཁྱི་བསོད་ནམས་ཆེ་བ་མོ་ཊ་ནག་པོ་རིང་པོ་དེ་འདྲའི་ནང་ལ་འགྲོ། ཨིན་ཇིའི་སྐྱེ་དམན་མཛེས་པོ་དེ་འདྲས་མི་ཨ་ཕ་ཡང་ཁྱོ་ག་རྫིག་པོ་དེ་འདྲས་མཉམ་དུ་ཉལ་ཡ་ཡོད་པ། འཆམ་འཆམ་འགྲོ་ཡ་ཡོད་པ། འཆམ་འཆམ་འགྲོ་མཁན་བཅས་ལས་ཀ་བྱེད་མཁན་གཅིག་གཟུགས་པོ་བཀྲུ་མཁན་གཅིག་རེད་པ། འོ་དེ་འདྲས་ཀྱི་ཁྱི་ལས་ན་སྐྱེ་བ་ལེན་གྱི་ད།